ཁ་སང་གཟའ་མིག་དམར་ཉིན་མོར་རྒྱ་ནག་པེ་ཅིན་དུ་ཨ་རིའི་སྤྱི་བདེ་སྲུང་སྐྱོབ་ལྷན་ཁང་གི་སློབ་སྟོན་པ་ཇན་ཊེས་ཀར་གྱིས་རྒྱ་ནག་གི་སྤྱི་བདེ་སྲུང་སྐྱོབ་བློན་ཆེན་ཝང་ཞི་ཧུང་དང་མཇལ་འཕྲད་གནང་པའི་སྐབས་ལ། རྒྱ་ནག་ལ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནི་ཁོ་ལ་བྷར་སི་ལྷན་བཅར་གནང་པའི་སྐབས་ལ། རྒྱ་ནག་ནས་མཐའ་མར་ཨ་མི་རི་ཀར་འབྱོར་བའི་བཟི་སྨན་ཉལ་ཐ་རིགས་བཀག་འགོག་བྱེད་ཆེད་ལས་དོན་ཚོགས་པ་བཙུགས་རྒྱུ་མོས་མཐུན་བྱུང་ཡོད་པ་རེད། ཚོགས་འདུའི་སྐོར་ལ་རྒྱ་ནག་སྤྱི་བདེ་སྲུང་སྐྱོབ་བློན་ཆེན་གྱིས། 这个他感受到啊，我们 ངའི་རེ་བར་ང་ཚོ་ཕྱོགས་གཉིས་ཀྱིས་རྒྱ་ནག་དང་ཨ་རིའི་འབྲེལ་ལམ་བརྟན་པོ་དང་ཡག་པོ་ཡུན་གནས་ཐུབ་པའི་སྒོ་ནས་ཡར་རྒྱས་འགྲོ་བཞིན་པའི་ཐོག་ལ། བཟི་སྨན་བཀག་སྡོམ་ཐད་ལ་མཉམ་ལས་ཡག་པོ་བྱེད་བཞིན་ཡོད་པ་མ་ཟད། ཚན་པ་གཞན་ལ་མཉམ་ལས་རྒྱ་སྐྱེད་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཨ་རིའི་ལྷན་ཁང་ཁག་བཞི་དང་ཨ་རིའི་བཟི་སྨན་བཀག་སྡོམ་ལས་ཁུངས་བཅས་ཀྱི་སྐུ་ཚབ་རྣམས་འབྱོར་ཡོད་པར་བརྟེན། ཇན་ཊེས་ཀར་གྱིས། President Biden sent such a significant delegation to underscore སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ཆེས་མཐོའི་སྐུ་ཚབ་ཚོགས་པ་འདི་ལྟར་གཏོང་སྟེ། གནད་དོན་དེ་ཨ་མི་རི་ཀའི་མི་མང་ལ་གལ་ཆེན་པོ་ཇི་ཙམ་ཆགས་པ་གསལ་པོ་མཚོན་གྱི་ཡོད་ཅེས་གསུངས་འདུག་རྒྱལ་ཁབ་གཉིས་དབར་ལ་ལོ་ངོ་མང་པོའི་རིང་ལ་དེའི་ཐད་མཉམ་ལས་མཚམས་བཞག་པའི་རྗེས་སུ། སྔ་ལོར་ཁ་ལི་ཧྥོར་ནི་ཡར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་མཇལ་འཕྲད་གནང་པའི་རྗེས་ལ། རྒྱ་ནག་གི་རྫས་སྦྱོར་བཟོ་གྲྭ་རྣམས་ཀྱིས་མཐའ་མར་ཨ་རིའི་ནང་ལ་བཟི་སྨན་ཧྥན་ཊ་ནིལ་གཏོང་མཁན་གྱི་འབྱུང་ཁུངས་ནས། བར་དུ་བཟི་སྨན་གྱི་རྫས་རིགས་བཟོ་མཁན་ལེ་ཏིན་ཨ་མི་རི་ཀའི་ཁུལ་གྱི་རྒྱལ་ཁབ་ཁག་ལ་བཟི་སྨན་གྱི་རྒྱུ་ཆ་དེ་གཏོང་མཚམས་བཞག་དགོས་པ་བརྗོད་ཀྱི་ཡོད་པ་རེད། ཡོངས་གྲགས་མེད་པའི་ཚོགས་འདུའི་ཐོག་ལ་ཕྱོགས་གཉིས་ཀྱིས་རྒྱ་ནག་ནས་བཟོས་པའི་རྫས་སྦྱོར་རྣམས་བཀག་འགོག་བྱེད་རྒྱུའི་ཐབས་ལམ་ཇི་ཡོད་སྐོར་གྲོས་བསྡུར་གནང་ཡོད་པ་དང་། མཉམ་ལས་བྱེད་རྒྱུའི་ལས་དོན་འཆར་གཞིར་མོས་མཐུན་གནང་ཡོད་པ་རེད་འདུག་ད་དུང་ཉིན་ཤས་སྔོན་ལ་ཨ་རི་དང་རྒྱ་ནག་གི་རིམ་པ་མཐོ་བའི་འགོ་ཁྲིད་དབར་ལ་ཐའི་ལེན་ཌར་མཇལ་འཕྲད་བྱུང་ཡོད་པ་རེད། དེའི་ཐད་ཨ་མི་རི་ཀའི་ཕོ་བྲང་དཀར་པོས་འགྲེལ་བརྗོད་གནང་འདུག Over the weekend, National Security Advisor Jake Sullivan held more than 12 hours of meetings in Bangkok with his counterpart from the People's Republic. གཟའ་མཇུག་ལ་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་ཇེག་སེ་ལི་ཝན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དབར་ལ་ཆུ་ཚོད་12་ལྷག་ཙམ་མཇལ་འཕྲད་གནང་པའི་སྐབས་ལ། ཕྱི་ཟླ་11་ནང་ལ་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཞི་བར་ལ་དམག་སྡེ་ཕན་ཚུན་དབར་ལ་འབྲེལ་ལམ་མཐུད་རྒྱུ་དང་། མིས་བཟོས་རིག་ནུས་ཀྱི་བདེ་འཇགས་དང་ཡང་ཉེན་ཁ་སེལ་ཐབས་སོགས་གནད་དོན་མང་པོ་གྲོས་བསྡུར་བྱུང་བ་རྣམས་ལ་ཡར་རྒྱས་ཇི་ཙམ་བྱུང་ཡོད་པའི་སྐོར་ལ་བསྐྱར་ཞིབ་གནང་ཡོད་པ་རེད་ཅེས་གསུངས་འདུག་དབྱེ་ཞིབ་པས་ཟེར་ན། དཔོན་རིགས་དབར་ལ་མཇལ་འཕྲད་གནང་བར་བརྟེན། གནད་དོན་ཁག་ཅིག་ཐད་ལ་བཟང་ཕྱོགས་ཀྱི་འགྱུར་བ་གང་འཚམ་གཏོང་ཐུབ་རྒྱུའི་རེ་བ་ཡོད་པ་ལས། རྒྱ་ཆེ་ས་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བར་ཡར་རྒྱས་ཆེན་པོ་འགྲོ་རྒྱུའི་རེ་བ་མེད་པ་མཐོང་གི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།